གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139 བོད་ཟླ་2པའི་ཚེས་པ་30དང་། སྤྱི་ལོ་2012ལོའི་ཟླ་བ་4པའི་ཚེས་21གཟའ་སྤེན་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ཆོས་རིག་ལས་ཁུངས་ནས་བོད་མདོ་སྨད་རྔ་པ་ས་ཁུལ་འཛམ་ཐང་བར་མ་ཡུལ་ཚོའི་ཆོས་འཕགས་སྐྱབས་དང་བསོད་ནམས་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་དུ་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་པར་སྐུ་ལུས་མེར་སྲེག་གནང་སྟེ། གཉིས་ཀ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཁོང་གཉིས་ཀྱིས་གཙོས་པའི་གཞིས་བྱེས་དཔའ་བོ་དཔའ་མོ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་ཆེད་དུ། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མྱ་ངན་མཆོད་འབུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་ཡོངས་རྫོགས་ནས་མཆོད་འབུལ་དུ་བཅར་འདུག། ཁ་སྔོན་ཚེས་19ཉིན་གྱི་ཉིན་གུང་ཆུ་ཚོད་དང་པོ་ཡས་མས་སུ་ལོ་25ཡིན་པའི་བོད་མདོ་སྨད་རྔ་པ་ཁུལ་འཛམ་ཐང་རྫོང་བར་མ་ཡུལ་ཚོའི་གསུང་ཐར་དང་མ་དཔལ་ལེ་གཉིས་ཀྱི་བུ་ཆོས་འཕགས་སྐྱབས་དང་ལོ་24ཡིན་པའི་མ་སེམས་བསྐྱེད་ཀྱི་བུ་བསོད་ནམས་གཉིས་ཀྱིས་ཇོ་ནང་འཛམ་ཐང་དགོན་བསམ་འགྲུབ་ནོར་བུ་གླིང་གི་ཉེ་འཁྲིས་སུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་དུ་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་པར་སྐུ་ལུས་མེར་སྲེག་གནང་སྟེ་གཉིས་ཀ་འདས་གྲོངས་གྱུར་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་དང་། བོད་ཀྱི་གནད་དོན་ལ་བསམ་གཞིག་ནན་པོ་བྱེད་པའི་དུས་ལ་བབ་ཡོད། དེ་ལྟར་མ་བྱས་ན་ཉི་མ་གཅིག་རྒྱ་ནག་གི་དཔོན་རིགས་དང་གཞུང་གཉིས་ཀ་དཀའ་ངལ་ཆེ་བའི་གནས་སུ་ལྷུང་ངེས་ཡིན་ཞེས་ནན་བརྗོད་གནང་འདུག། བོད་ནང་ལ་ཅིག་རང་ལུས་མེར་སྲེག་རེད། འདི་མ་ཡིན་པའི་ཅིག་དམར་གསོད་ཀྱི་དོན་རྐྱེན་ག་དུས་བྱུང་བ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ད་སྔ་རྗེས་སྤེལ་ཡོད་རེད། སྔ་རྗེས་སྤེལ་བ་འདིའི་ནང་ད་ང་ཚོས་དགོས་འདུན་ག་རེ་བཏོན་དགོས་རེད་ཞུས་པ་ཡིན་ན། ད་ལྟ་བོད་ནང་ལ་རྒྱ་དམར་གཞུང་གིས་ད་ཅིག་མཁྲེགས་འཛིན་གྱི་སྲིད་བྱུས་དེ་ལ་འགྱུར་བ་གཏང་དགོས་ཀྱི་འདུག། འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་རེད་ཞུས་པ་ཡིན་ན། ད་བོད་ཕྱི་ནང་གཉིས་ལ་ཡོད་བསྡད་པའི་བོད་མི་ཚོའི་གི་རེ་བ་དང་འདུན་པ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་པ། བོད་ལ་རང་དབང་དགོས་ཀྱི་ཡོད་པ། བོད་མི་མང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་རེད། དེ་ཡིན་ཙང་འདི་གའི་འདིའི་ཐོག་ལ་ཨ་ནི་རྒྱ་ནག་གཞུང་གིས་བསམ་ཞིབ་ནན་མོ་བྱས་ནས་ཨ་ནི་བོད་མི་མང་གི་རེ་འདུན་འདི་བསྐང་དགོས་ཀྱི་འདུག། ཨ་ནི་ད་ལྟ་ཁོ་རང་ཚོས་བྱེད་བཞིན་པ་འདི་ད་དངོས་ཡོད་གནས་ཚུལ་འདི་ཕར་སྦས་ནས་ཨ་ནི་ཅིག་བོད་མི་མང་གི་མངོན་འདོད་དང་འདི་གའི་མ་འགྲུབ་པ་བྱས་ནས་ཨ་ནི་སྒྲོ་སྐུར་རེད། ཨ་ནི་ཅིག་ག་རེ་ཟེར་རེད། འཁྱོག་བཤད་རེད། ཨ་ནི་རྫུན་སྒྲིག་སྣ་ཚོགས་བྱས་ནས་ད་ཅིག་རྒྱལ་སྤྱི་རེད། ཨ་ནི་དེ་མ་ཡིན་པའི་ད་རྒྱ་ནག་ནང་ལ་ཡོད་པའི་ཨ་ནི་ཅིག་བདེན་པ་དང་རང་དབང་ལ་དགའ་མཁན་རྒྱ་མི་རིགས་འདི་གས་ལ་ཨ་ནི་མགོ་སྐོར་གཏོང་ཐབས་བྱས་བཞག་པ་འདིས་དུས་རབས་21པ་འདིའི་གི་གནས་སྟངས་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཆེས་མུན་ནག་གི་ཨ་ནི་སྤྱི་ཚོགས་ཤིག་བསྐྲུན་ཡས་ལ་རྒྱ་ནག་གཞུང་གིས་ཆེད་དུ་གཉེར་ནས་འདི་བྱས་བསྡད་ཀྱི་འདུག། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དོན་དག་གཞན་ཞིག་ག་རེ་ཞུ་དགོས་ཞུས་པ་ཡིན་ན། ད་རྒྱ་ནག་གཞུང་གིས་མཁྲེགས་བཟུང་ཅན་གྱི་སྲིད་བྱུས་འདི་འགྱུར་བ་མ་བཏང་པ་ཡིན་ན། བོད་ནང་ལ་རང་ལུས་མེར་སྲེག་མཚོན་པའི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་ཡོང་རྒྱུ་ཡིན་པ་དེ་ངེས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་གནད་དོན་ག་འདྲ་བྱུང་བ་ཡིན་ན་འདིའི་འགན་འདི་རྒྱ་ནག་གཞུང་རང་གིས་འཁྱེར་དགོས་རེད། ད་ལྟ་ནས་རྒྱ་ནག་གཞུང་གིས་བསམ་ཤེས་ཡག་པོ་ཅིག་མ་བྱས་པ་ཡིན་ན། ནམ་ཞིག་ལ་རྒྱ་ནག་རྒྱལ་ཁབ་རེད། རྒྱ་ནག་གཞུང་རེད། རྒྱ་ནག་དཔོན་རིགས་རེད། ཡོངས་རྫོགས་ལ་དཀའ་ངལ་ཟློག་ཏུ་མེད་པ་ཅིག་འཕྲད་མི་སྲིད་པ་གང་ཡང་མ་རེད། དེ་འདྲའི་གི་དཀའ་ངལ་ཅིག་བྱུང་བ་ཡིན་ན་འདིའི་འགན་དེ་རྒྱ་ནག་གཞུང་གིས་འཁྱེར་དགོས་ཀྱི་རེད་ཟེར། ད་ང་ཚོས་གི་གསར་འགོད་བསྒྲགས་གཏམ་སྔ་རྗེས་ནང་ཞུས་བཞག་པ་དེ་འདི་འདྲ་ཅིག་རེད། ཨ་ནི་འདི་ནང་བཞིན་བྱས་ནས་ང་ཚོས་གི་ད་གསར་འགོད་བསྒྲགས་གཏམ་མང་པོ་ཅིག་ནང་ལ། ད་རྒྱལ་སྤྱིའི་སྤྱི་ཚོགས་ནང་འགྲོ་ག་རེ་ཟེར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། དེ་མ་ཡིན་པའི་ཅིག་རང་དབང་དང་དྲང་བདེན་ལ་དགའ་བའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ལ་སོགས་པ་འདི་གས་ཀྱིས་གཟིགས་ནས་མ་ཞུ་བ་བྱས་ནས། དངོས་ཡོད་བོད་ནང་གི་གནས་སྟངས་འདི་ག་འདྲ་ཞིག་འདུག། རང་དབང་ལྡན་པའི་གི་ཨ་ནི་ཞིབ་འཇུག་ཚོགས་ཆུང་ཞིག་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་བཏང་དགོས་ཀྱི་ཡོད་པ། གཞུང་འབྲེལ་མ་ཡིན་པའི་རྒྱལ་སྤྱིའི་གི་ཚོགས་སྡེ་འདི་གས་ཀྱིས་དོ་སྣང་གནང་དགོས་ཀྱི་ཡོད་པ། ཞིབ་འཇུག་བྱེད་དགོས་ཀྱི་ཡོད་པ་འདི་གས་དེ་ང་ཚོ་གསར་འགོད་བསྒྲགས་གཏམ་སྔ་རྗེས་ཅིག་ནང་ལ་གསལ་བསྡད་ཡོད་རེད། གཞན་ཡང་བདུན་ཕྲག་འདིའི་ནང་གི་བོད་དོན་གནས་ཚུལ་གལ་ཆེ་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མངའ་སྡེ་ཧ་ཝའི་གྲོང་ཁྱེར་ནང་ཆིབས་བསྒྱུར་ཐེངས་བཞི་པ་དེ་བསྐྱངས་ཡོད་པ་རེད། ཞབས་སོར་འཁོད་སྐབས་༸གོང་ས་མཆོག་ལ་འཚམས་འདྲིའི་ཆེད་དུ་ཧ་ཝའི་མི་རིགས་ཀྱི་སྲོལ་རྒྱུན་གླུ་དབྱངས་ཁག་ཅིག་འཁྲབ་སྟོན་གྱི་ལམ་ནས་ཕེབས་བསུའི་སྣེ་ལེན་འདི་ལྟར་གནང་འདུག། Oh, yes, one. Oh, yeah. ʻO Nāueue ke kuahiwi, ke kula, ke kai, aia lā ʻo Pauahi i luna o nā moku. E ala e nā tama Hawaiʻi. E ala e nā tama Hawaiʻi. Ke Akua bless this land. Welcome. So, different culture, different sort of people. I think that is something like, more appealing. Appealing. So, thank you very much. Thank you. ཧ་ཝའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ནས་ཨ་རིའི་གྲོང་ཁྱེར་ཀ་ལི་ཧྥོར་ནི་ཡའི་སན་ཌི་ཡེ་གོ་ཆིབས་ཞལ་བསྒྱུར་གནང་འདུག། སན་ཌི་ཡེ་གོའི་གཙུག་ལག་སློབ་གྲྭས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེའི་གཟེངས་རྟགས་ཤིག་འབུལ་ལམ་ཞུས་འདུག། ༸གོང་ས་མཆོག་གིས་གཟེངས་རྟགས་དེ་ནི་གང་ཉིད་ཀྱིས་ད་བར་འགྲོ་བ་མིའི་བདེ་དོན་ལ་ཞབས་འདེགས་ཐེམ་བུ་བསྒྲུབས་པ་དེར་ངོས་ལེན་ཐོབ་པ་ཞིག་རེད་ཅེས་གསུངས་འདུག། སན་ཌི་ཡེ་གོ་ཉིན་གཉིས་ཀྱི་མཛད་འཕྲིན་ནང་༸གོང་ས་མཆོག་གིས་ཀ་ལི་ཧྥོར་ནི་ཡའི་གཙུག་ལག་སློབ་ཁང་དུ་ཉེ་རིང་མེད་པའི་བྱམས་བརྩེའི་བློ་ཞིག་སྐྱེ་ཐུབ་པ་བྱ་རྒྱུ་གལ་ཆེ་ཡིན་སྐོར་དང་། ཆོས་ལུགས་མཐུན་སྒྲིལ་སྐོར། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་བགྲོ་གླེང་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱངས་ཏེ། གོ་ལའི་སྤྱི་ཡོངས་ཀྱི་ཁོར་ཡུག་ཐོག་ལམ་སྟོན་སོགས་བརྗོད་གཞི་འདྲ་མིན་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། ཚེས་14་ཉིན་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པས་བོད་མདོ་སྨད་རྔ་པ་སྟོད་ཁུལ་གྱི་ཨ་འདུས་སྡེ་བའི་ནང་གང་བྱུང་གཅར་རྡུང་དྲག་པོ་བཏང་ནས་མི་100་ཡས་མས་ཤིག་ལ་རྨས་སྐྱོན་ཚབས་ཆེན་པོ་བཟོས་ཡོད་པ་དང་། མི་15་ནས་20་བར་འཛིན་བཟུང་བཙན་ཁྲིད་བྱས་འདུག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་དང་བཀག་ཉར་ཚེ་རིང་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་དོན་ལ། དེའི་བྱུང་རྐྱེན་གཙོ་བོ་རྒྱ་ནག་གཞུང་གི་ས་གནས་ལས་བྱེད་པས་ཚེས་14་ཉིན་གྱི་ཆུ་ཚོད་2་པ་ཙམ་ཞིག་ལ་ས་གནས་དེའི་མི་མང་ཡོངས་རྫོགས་ཚོགས་འདུར་བསྐོངས་ནས། མི་མང་གི་རོགས་དངུལ་ལྐོག་ཟ་བྱས་པའི་དོགས་གཞི་ཡོད་མཁན་གྱི་མི་གཉིས་ལ་ལས་ཀ་ཡག་པོ་བྱས་ཚུལ་བསྟོད་ར་དང་བྱ་དགའ་སྤྲོད་རྒྱུ་ཡིན་ཚུལ་བཤད་སྐབས། མི་མང་གིས་མི་དགའ་བའི་རྣམ་འགྱུར་ཤུགས་ཆེ་བསྟན་པར་ལམ་སང་གཅར་རྡུང་གཏོང་ཡས་འགོ་བཙུགས་འདུག། སྐབས་དེ་དུས་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་དྲག་ཆས་ཉེན་རྟོག་པ་རླངས་འཁོར་ཆེ་བ་10་ཡས་མས་ཤིག་སྔོན་ཚུད་ནས་མཉམ་དུ་ཁྲིད་ཡོད་པའི་གནས་ཚུལ་འདུག། ད་ལྟའི་ཆར་འཛིན་བཟུང་བྱས་པའི་བོད་མི་དེ་ཚོའི་ས་ཆ་གང་དུ་བཀག་ཉར་བྱས་ཡོད་མེད་ཙམ་ཡང་ཤེས་རྟོགས་བྱུང་མི་འདུག། དེ་ནས་འདི་ལོའི་ཟླ་བ་དང་པོའི་ནང་ཨ་འདུས་ཐ་བའི་རོང་པ་ཚང་གི་ཚེ་རིང་བཀྲ་ཤིས་ལོ་33་ཡིན་པ་ཞིག་ལ་ལོ་3་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཁོང་སྔ་ལོ་ཟླ་བ་3་པའི་ཚེས་16་ཉིན་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་གནང་ནས། མི་མང་གིས་ངོ་རྒོལ་ཁྲོམ་སྐོར་བྱས་པའི་གློག་བརྙན་ནང་ཐེབས་ཏེ་འཛིན་བཟུང་བྱས་པའི་རྗེས། ད་ལྟ་བར་ཐག་གཅོད་མ་བྱས་པར་བཀག་ཉར་བྱས་པ་ཞིག་རེད་འདུག། ཡང་ཟླ་བ་4་པའི་ཚེས་10་ཉིན་རྒྱ་ནག་གཞུང་གིས་དཀར་མཛེས་ས་གནས་ཚོང་པ་ཆེ་ཤོས་ཀྱི་གྲས་བསོད་ནམས་མགོན་པོ་ལགས་བཙོན་འཇུག་བྱས་འདུག། བསོད་ནམས་མགོན་པོ་ལགས་ཀྱིས་སོ་སོའི་ས་ཆའི་སྟེང་ལ་རྒྱ་ནག་གཞུང་གི་བཙན་དབང་གི་ཐོག་ནས་ཁང་པ་གསར་རྒྱག་བྱེད་བཞིན་པ་དེ་རྫོང་སྲིད་གཞུང་ལ་ཞུ་གཏུག་བྱས་པར། གཞུང་ནས་དཀའ་ངལ་སེལ་རྒྱུའི་ཚབ་ལ་དྲག་ཆས་ཉེན་རྟོག་པ་གློ་བུར་དུ་བཏང་ནས་ཁོང་དང་ཁོང་གི་སྲིང་མོའི་བཟའ་ཟླ་བཅས་འཛིན་བཟུང་བཙོན་འཇུག་བྱས་འདུག། རིང་མིན་བོད་མི་སྐྱབས་བཅོལ་བ་ཚོར་རྒྱ་གར་ནང་གནས་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་ཀྱི་དུས་ཚོད་ལོ་1་ནས་5་ལ་ཕར་འགྱངས་བྱ་རྒྱུའི་རྒྱ་གར་དབུས་གཞུང་ནས་ཆོག་མཆན་ཐོབ་འདུག། ཡིན་ན་ཡང་ད་ལྟའི་ཆར་རྒྱ་གར་དབུས་གཞུང་ནས་ཆོག་མཆན་ཐོབ་ཟིན་པ་ཙམ་ལས་ས་གནས་ཁག་ལ་འབྱོར་རྒྱུ་ཡིན་སྟབས། ལག་བསྟར་གནང་རྒྱུའི་ཐོག་ལ་ཕྲན་བུའི་དུས་ཚོད་འགོར་རྒྱུ་རེད་འདུག། དེའི་ཐོག་ལ་ཆ་རྐྱེན་ཡང་ཁག་ཁ་ཤས་ཤིག་ཡོད་པ་རེད་འདུག། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། དེ་ཚེས་30་དང་ཕྱི་ཟླ་4་པའི་ཚེས་24་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་གནམ་གྲུ་འབྱུང་འཕྲོད་ས་ཆུ་བཅས་ཉིན་འདིར་ཚེས་ཆ་བཟང་། དེ་སོང་ཙང་གཡང་འགུགས་བྱེད་པ། རབ་གནས་ཞུ་བ། ཚེ་དབང་ཞུ་བ། སྲི་གནོན་བྱེད་པ། གོས་དང་རྒྱན་ཆ་གསར་པ་གྱོན་པ། ལྷ་གསོལ་བྱེད་པ། མེ་ཏོག་ལྡུམ་ར་གསར་དུ་བཙུགས་པ། ཁྱིམ་དུ་ཁྱི་བསྟེན་པ། ཞིང་ལས་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། སྲི་གནོན་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་སྤྱིའི་གནམ་སྒོ་དང་ས་བདག་ཟིན་ཕུང་ཁེལ་གྱི་ཡོད་པས་ཕན་ཚུན་གལ་ཆེའི་གྲོས་བྱས་རིགས་དང་། ངེས་པར་དུ་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་རྣམས་འགོ་འཛུགས་མ་བརྩམས་རང་མཚམས་ཐུག་ཚེ། སྤྱིའི་གནམ་སྒོ་ཟློག་ཐབས་སུ་གཏོ་བཅོས་གནང་དགོས། གཏོ་བཅོས་ནི་གཙུག་ཏོར། གདུགས་དཀར་དང་སྣང་བརྒྱད། འཇམ་དཔལ་མཚན་བརྗོད་སྒྲོག་ན་ཉེས་པ་ཐུབ་པར་བཤད། དེ་ཉིན་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་གི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་རྗེ་ཆེ་གནང་། བོད་ཟླ་3་པའི་ཚེས་1་ཕྱི་ཟླ་4་པའི་ཚེས་22་རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར། ཐ་སྐར། འབྱུང་འཕྲོད་མེ་རླུང་བཅས་ཉིན་འདིར་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཐོག་གྲངས་གསར་པ་བརྒྱབ་པ་དང་། གནད་ཡོད་མི་སྣ་དང་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ། ལྷ་གསོལ་བྱེད་པ། དབང་བསྐུར་བ། གཡང་སྣོན་བྱེད་པ། ལྟད་མོ་ལྟ་རུ་འགྲོ་བ། ཕྱག་འཚལ་བ། ལྷ་ཁང་སོགས་སྐོར་བ་བརྒྱབ་པ། གཞན་ཡང་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་མགྲོན་གྱི་གནམ་སྒོ་འཁེལ་འདུག་ན། ཁྱིམ་དུ་མགྲོན་པོ་སྐད་བཏང་ཡས་རིགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། དེ་རིང་བོད་ཟླ་3་པའི་ཚེས་1་ཀྱི་ཉིན་མོ་འདི་ནི་དུས་འཁོར་ལུགས་ལ་ལོ་གསར་པ་ཡིན་པས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།